གཞན་གྱི་སྡུག་བསྔལ་ཚུར་རང་གིས་བླངས། རང་གི་བདེ་བ་གཞན་ལ་སྦྱིན་ཟེར་ཡ་འདིའི་ཚིག་འདི་ཞེ་པོ་ཅིག་ནུས་པ་ཆེན་པོ་ཡོད་པ་ཡིན་དུས་ཙང་ནས་པཎ་ཆེན་བློ་བཟང་ཆོས་རྒྱན་གྱིས་འདི་གྲུབ་མཆོག་བློ་བཟང་རྣམ་རྒྱལ་རེད་པས་གཅིག་གིས། ད་ཚིག་འདི་ནུས་པ་ཆེན་པོ་ཞེ་པོ་ཅིག་འདུག་འདི་མགོ་དེ་གསོལ་འདེབས་ཅིག་གསུངས་ན་ཡག་པོ་འདུག་ཟེར་ནས། ཨེ་ནི་པཎ་ཆེན་གྱིས་དེས་ན་རྗེ་བཙུན་བླ་མ་ཐུགས་རྗེ་ཆེ་ཟེར་ཡ་འདི་གསུངས་པ་རེད། རྐང་པ་ལྔ་ཡོད་རེད། དེས་ན་རྗེ་བཙུན་བླ་མ་ཐུགས་རྗེ་ཆེ། མ་གྱུར་འགྲོ་བའི་སྡིག་སྒྲིབ་སྡུག་བསྔལ་ཀུན། མ་ལུས་ད་ལྟ་བདག་ལ་སྨིན་པ་དང་། བདག་གི་བདེ་དགེ་གཞན་ལ་བཏང་བ་ཡིས། འགྲོ་ཀུན་བདེ་དང་ལྡན་པར་བྱིན་གྱིས་རློབས། འོ་ད་གཏོང་ལེན་དམིགས་པ་བྱས། གཏོང་ལེན་གཉིས་པོ་སྤེལ་མར་སྦྱང་། དེ་གཉིས་རླུང་ལ་བསྐྱོན་པར་བྱ་ཟེར་གསུངས་པ་ནང་བཞིན་རེད། སྔོན་ལ་ད་གཞན་གྱི་སྡུག་བསྔལ་བསམ་བློ་བཏང་། ད་ཁོ་རང་ཚོས་ནི་རང་དོན་རང་གཅེས་བྱས་ནས་སྡུག་བསྔལ་སེལ་ཐུབ་ཀྱི་མི་འདུག་སྡུག་བསྔལ་གྱི་རྒྱུ་དང་དུ་བླངས་ནས་འགྲོ་བསྡད་ཀྱི་འདུག་ད་ངས་དེ་དག་གི་རྒྱུད་ཀྱི་ཆགས་སྡང་རྨོངས་གསུམ་དེས་མཚོན་པའི་སྡུག་བསྔལ་གྱི་རྒྱུ་གཅིག་གི་ལས་འབྲས་རྙོག་བསྡད་ཡག་བཟོ་འདྲ་དེ་ཚོའི་གྲས་དེ་ད་ཚུར་ང་རང་གིས་ཚུར་ལེན་གྱི་ཡིན་བསམ་པ་ཅིག་སེམས་ཤུགས་སྐྱེས་ནས་སྒྲུབ་ཡག་ད་ཡོད་མ་རེད་བ། ཡོད་མ་དེ་ཁོ་རང་གཅེས་འཛིན་ལ་བཟོ་ལྟ་བཟོ་ཡག་དོན་དག་ལ་ད་དེ་ཞེ་དྲག་ཕན་གྱི་ཡོད་རེད། བྱས་ཙང་མ་གྱུར་འགྲོ་བའི་སྡིག་སྒྲིབ་དང་། མ་ལུས་ད་ལྟ་བདག་ལ་སྨིན་པ་དང་། བདག་གི་བདེ་དགེ་གཞན་ལ་བཏང་ཟེར་ནས། ཨ་ནི་ང་རང་གིས་ད་སེམས་ཅན་བདེ་བས་ཕོངས་ནས་ཡོད་བསྡད་པ་དེ་ཁོ་རང་ཚོས་ནི་བདེ་བའི་རྒྱུ་སྒྲུབ་མི་ཤེས། ད་ང་རང་གིས་ཅིག་སྒོ་གསུམ་གྱི་དགེ་བ་གང་བྱས་པ་དེ་ཡིད་དུ་ཚང་མ་ལོག་ཨ་ནི་གཞན་ལ་ཡང་ཕན་པའི་ད་རྒྱུར་འགྱུར་བར་ཤོག་ཟེར་ནས་བསམ་པ་ཐག་པས་བཏང་བ་རེད། འདི་མགོན་པོ་ཀླུ་སྒྲུབ་ཀྱི་རིན་ཆེན་ཕྲེང་བའི་ནང་ལ། བདག་ལ་དེ་དག་སྡིག་སྨིན་ཅིང་། བདག་དགེ་མ་ལུས་དེར་སྨིན་ཤོག་ཅེས་གསུངས་བཞག་དེ་རེད། དེ་ཡང་ཚར་གཅིག་མ་ཡིན་པ། ཇི་སྲིད་སེམས་ཅན་འགའ་ཞིག་ཀྱང་། གང་དུ་མ་གྲོལ་དེ་སྲིད་དུ། དེ་ཕྱིར་བླ་ན་མེད་པ་ཡི། བྱང་ཆུབ་ཐོབ་ཀྱང་གནས་གྱུར་ཅིག་ཟེར་ནས་ད་གསུངས་བཞག་དེ་རེད་འདུག་བ། འོ་དེ་འདྲ་ཅིག་གི་ད་བསམ་བློ་ཞིག་བཏང་ཐུབ་ན། སྐད་ཅིག་རེ་རེ་ལ་ཡང་དངོས་གནས་དྲང་གནས་ཀྱི་ཚོགས་དཔག་ཏུ་མེད་པ་རྫོགས་ཡག་དང་། ཨེ་ནི། སྡིག་པ་དག་ཡག་དེ་དཔེ་ལྟུང་བཤགས་དང་སྦྲགས་ནས་དཔེ་ཕྱག་འབུམ་འདི་བསགས་པ་ཡག་པོ་དེ་ཞེ་དྲག་རེད་དེ། བྱང་ཆུབ་སེམས་བསམ་པ་རྣམ་དག་གི་ཐོག་ནས་བྱང་ཆུབ་སེམས་སྒོམ་གཏོང་ལེན་གྱི་དམིགས་པ་བྱས་པ་ཡིན་ན་དེ་ཕལ་ཆེར་ནུས་པ་ཆེ་ཆེ་ཡོད་རེད། དེ་སྤྱོད་འཇུག་ནས་གསུངས་ཡག་དེ་རེད། ཞེས་གསུངས། འགྲོ་བའི་དབུལ་བ་སེལ་བ་ཡི། མི་ཟད་གཏེར་ཡང་དེ་ཡིན་ནོ། འགྲོ་བའི་ནད་རབ་ཞི་བྱེད་སྨན་གྱི་ཆུ་ཡང་དེ་ཡིན་ནོ། སྲིད་ལམ་ཁྱབ་བྱེད་ཐུབ་པ་ཡིས། འགྲོ་བའི་ངན་སོང་ལྗོན་ཤིང་ཡིན། འགྲོ་བ་ཐམས་ཅད་ངན་འགྲོ་ལས། སྒྲོལ་བར་བྱེད་པའི་སྤྱི་སྟེགས་ཡིན། འགྲོ་བའི་ཉོན་མོངས་གདུང་སེལ་བའི། སེམས་ཀྱི་ཟླ་བ་ཤར་བ། འགྲོ་བའི་མེ་ལྕེ་རབ་རིབ་དང་། སྐྱེ་འཆིའི་ཉི་མ་ཆེན་པོ་ཡི། དམ་ཆོས་འོ་མ་བསྲུབས་པ་ལས། མར་གྱི་ཡུག་ཕྱུང་བ་ཡིན་ཟེར་ནས་ཡི་གེ་བྱང་ཆུབ་སེམས་ཀྱི་ཕན་ཡོན་གསུངས་པའི་གཞུག་གུ་དེ་དེ་གསུང་གི་འདུག་བ། དེ་དངོས་གནས་རེད་ད། སྲུང་འཁོར་སྒོམ་ན་ཡང་དེ་ཆོག་རེད་ཤག་ང་ལ་གནོད་བྱེད་ཡོད་རེད། གནོད་པ་བཏང་མཁན་ཡོད་རེད། ཨེ་ནི་གདོན་དང་བགེགས་བྱས་ནས་ཡོད་རེད་བསམ་ནས་དྲན་བསྡད་ནས་སྲུང་འཁོར་སྒོམ་ན་རང་གཅེས་འཛིན་བསམ་བཏང་འདུག་བ། འོ་ད་རང་གི་ལུས་དང་ལོངས་སྤྱོད་དགེ་རྩ་དང་བཅས་པ་སེམས་ཅན་ཐམས་ཅད་ལ་བཏང་བ་ཡིན་ཟེར་ཅིག་ཅིག་བྱས་ཡོང་དུས་སྲུང་འཁོར་སྒོམ་དགོས་མི་འདུག་ག་ཚང་མ་ལ་ཉན་ལ་རེད་པ། ཉིན་རེ་བཞིན་དུ་བྱང་ཆུབ་ཀྱི་སེམས་བསམ་བློ་བཏང་ནས་ཨེ་ནི། བདག་གིས་དེ་རིང་སྐྱོབ་པ་ཐམས་ཅད་ཀྱི། སྤྱན་སྔར་འགྲོ་བ་བདེ་གཤེགས་ཉིད་དང་ནི། བར་དུ་བདེ་ལ་མགྲོན་དུ་བོས་ཟིན་གྱིས། ལྷ་དང་ལྷ་མིན་ལ་སོགས་དགའ་བར་གྱིས་ཟེར་ནས་བཤད་བསྡད་ཡ་དེ་གིས། དངོས་གནས་ད་སེམས་ཅན་ཐམས་ཅད་གཉེན་དུ་མཐོང་ཡོང་དུས་འདིས་ང་གནོད་པ་བྱེད་ཀྱི་རེད། འདིས་ང་དཔེ་བསམ་ནག་བྱེད་ཀྱི་རེད་བསམ་པ་དྲན་ཡ་མི་འདུག་ག་ཞེ་པོ་ཅིག་ཁྱད་པར་འདུག་ས་འདི་འདྲ་ཡིན་དུས་དངོས་གནས་དྲང་གནས་ཀྱི། ཇི་སྲིད་རང་གཅེས་འཛིན་དེ་འདུག་བསྡད་པ་ཡིན་ན་དཔེ་གནོད་བྱེད་ཅིག་ཡོང་བསྡད་མཁན། ཨེ་ནི་སྲུང་འཁོར་ཅིག་སྒོམ་དགོས་མཁན། ཨེ་ནི་ཤེས་རབ་སྙིང་པོ་བཏོན་ནས་སྟོང་ཉིད་ཀྱི་ལྟ་བ་ནི་ཞེ་དྲག་བསམ་ཐུབ་ཀྱི་ཡོད་མ་རེད། ཡིན་ནའི་ཨེ་ནི་གཞུག་གུ་དེ། ཁ་སང་ཕྱིར་ལྡོག་པར་གྱུར་ཅིག་ཞི་བར་གྱུར་ཅིག་དགྲ་བགེགས་མི་མཐུན་པའི་ཕྱོགས་རྣམས་ཀྱང་ཞི་བར་གྱུར་ཅིག་ཟེར་ལབ་ནས་ག་ད་རང་གཅེས་འཛིན་ལ་ཞེ་པོ་ཞུགས་འདུག་བ། དགོས་པ་མི་འདུག་བ། བདེན་འཛིན་དང་གཅེས་འཛིན་གཉིས་པོ་དེ་ལ་བསམ་བློ་བཏང་ནས་ཨེ་ནི་ལྡོག་པར་གྱུར་ཅིག་ཞི་བར་གྱུར་ཅིག་ཟེར་ལབ་ན་ཡག་པོ་འདུག་བ། སོ་སོའི་རང་གཅེས་འཛིན་དང་བདག་འཛིན་གཉིས་པོ་དེ་དཔེ་ཁོ་སྙིང་གི་དབུས་ལ་རྒྱལ་པོ་ནང་བཞིན་ཞིག་བསྡད་ནས་ཕྱི་ལོགས་ཀྱི་དགྲ་ཞི་བར་གྱུར་ཅིག་མེད་པར་གྱུར་ཅིག་ལྡོག་པར་གྱུར་ཅིག་ཟེར་ལབ་ནས། ཨེ་ནི་འཇིག་རྟེན་ལས་འདས་པའི་སྲུང་མ་ཚོ་ལ་ང་དེ་དྲན་གྱི། ཨེ་ནི། ཨ་ད་ངའི་གནོད་བྱེད་པའི་ཞིང་བཅུ་ཚང་བའི་དགྲ་བོ་དེ་མགྱོགས་པོ་བྲལ་ཤོག་ཨ་ཟེར་ནས་ལབ་ན། འཇིག་རྟེན་ལས་འདས་པ་བྱང་ཆུབ་སེམས་དཔའི། བྱང་ཆུབ་སེམས་དཔའ་དེ་ཚོ་གྲས་ག་རེ་དགོངས་ཀྱི་ཡོད་ན་བསམ་དྲན་གྱི། དེ་བ། འོ་ན་སྔགས་བླ་མེད་ཀྱི་གཞུང་ནས་སྲུང་འཁོར་སྒོམ་ཡག་གསུངས་བཞག་ལབ་ན་འདི། བསྟན་པ་སྤྱི་བཙན་དང་གང་ཟག་སྒོས་བཙན་བྱས་ནས་གང་ཟག་སྒོས་བཙན་བྱས་ནས་ས་འདིའི་ཐོག་ནས་རེད། གང་ཟག་དང་ཁམས་དང་རིམ་པ་ཁམས་དང་མོས་པ་སྣ་ཚོགས་ཡོད་པ་ཡིན་དུས་ཙང་ནས་འགའ་ཞིག་ལ་འདི་ཕན་གྱི་ཡོད་རེད་བ། འདི་འདྲ་ཡིན་དུས་རྒྱུད་སྡེ་ནས་ཞི་སོགས་ཀྱི་ལས་སྒྲུབ་ཡག་གསུངས་འདུག་བ། རེད་བ། ད་འདི་གང་ཟག་བྱེ་བྲག་པ་སོ་སོ་སོའི་ཁམས་དང་མོས་པ་དང་བསྟུན་ནས་གསུངས་བཞག་པ་ཞིག་རེད། བསྟན་པ་སྤྱི་བཙན་གྱི་ཨེ་ནི་མངོན་རྟོགས་རྒྱན། ཨེ་ནི་དབུ་མ་འཇུག་པ། འོ་ད་གཞུང་འདི་ཚོའི་ཐོག་ནས་མར་གསུངས་ཡོང་དུས་ཙང་མི་འདུག་བ་འདི་འདྲ་བཤད། ས་ང་རང་འདི་སྐྱིད་པོ་བྱུང་གི། ཅིག་གི་ཕྱོགས་སྐྱོང་15སྐྱེས་ཨེ་ནི་གཏོར་མ་སྦྱིན་པའི་60མ་དེ་ཚོའི་ཁ་ཐུག་ལ་ཡ། ཨེ་ནི་ཕྱོགས་སྐྱོང་15ལ་ཡ། ངས་ཨེ་ནི། དེ་བགེགས་དང་གདོན་བགེགས་བར་ཆད་པའི་ཟེར་ཡ་ག་གེ་མེད། ད་ང་རང་གིས་སེམས་ཅན་ཐམས་ཅད་ལ་ཕན་བདེ་སྒྲུབ་ཡ་བྱེད་ཀྱི་ཡོད། ཁྱེད་རང་ཚོའི་དོན་དག་ཡིན། ང་རང་ཚོ་ཚང་མ་ལོ་ཕྱར་བ་གྲུ་འདེགས་བྱས་ནས་ཧ་རུ་བ་རུ་ཐོག་ལ་གཞན་ཕན་སྒྲུབ་ཤོག་ཨ་ཟེར་ནས་ང་འཕྲིན་བཅོལ་འདི་སྟོན་གྱི་ཡོད། ཕན་གྱི་འདུག་ག་རེད་བ། མ་གཏོགས་ད་འདི་བས་བསྟན་པའི་དགྲ་བོ་རེད། ཞིང་བཅུ་ཚང་བའི་དགྲ་བོ་རེད་ཟེར་ནས་ཕར་བཞག་བྱས། ང་ཚོས་བཟློག་པ་སྟོང་ཕྲག་བརྒྱབ་པ་ཡིན་ནའི་ཕན་གྱི་མི་འདུག་ག་བོད་དུ་ཟིང་འཁྲུག་མ་བྱུང་གོང་ལ་ང་ཚོ་བས་གཏོར་རྒྱག་ཞེ་དྲག་བརྒྱབ་ཡོད་རེད། ཨེ་ནི། ཁ་ས་དེ་ཚོགས་དྲུག་ཁ་ཕུབ་བྱས་ཞིབ་བྱས་པ་རེད། ག་གེ་ཕན་མ་སོང་། ག་གེ་ཕན་མ་སོང་། གཞུག་གུ་ང་ཚོ་མགོ་ལ་ག་ས་སྟར་ཁུང་ལ་ལག་པ་བཀབ་བྱས་སྤོས་ཡོང་བ་ཡིན་མ་གཏོགས་དེ་འདྲ་ཡིན་ནི་ལྷས་སྐྱོབ་མཁན་ཡིན་མི་འདུག་སྲུང་མས་སྐྱོབ་མཁན་ཡིན་མི་འདུག་ག་གེ་མི་འདུག་ག་རེད་བ། དེ་དུས་བདག་ཉིད་བདག་གི་མགོན་ངོ་མ་རེད། གང་ཚང་མ་ལ་བོས་ཡོང་མཁན་ཚང་མ་ལ་ཕལ་ཆེར་བདག་ཉིད་བདག་གི་མགོན་བྱས་ནས་སོ་སོ་རྐང་པར་བཙུགས་བྱས་འདུག་སེ་ཡོང་བསྡད་པ་མ་གཏོགས་དེ་ཞིབ་ཞིབ་གལ་བྱུང་ངེས། ཁྱེད་རང་ཚོ་ལ་དྭགས་ཚོ་ལུང་པ་བྲལ་ཡོད་མ་རེད། ཁྱེད་རང་ཚོ་སོ་སོའི་ལུང་པ་པའི་སྐྱིད་པོ་བྱས་བསྡད་ཡོད། འོ་དེ་འདྲ་རེད་ཤག་ད་དེ་ངས་ཁ་མང་པོར་ཆགས་སོང་སྟེ། རིག་པའི་རྣམ་གྲངས་མཐའ་ཡས་པའི་སྒོ་ནས་ཟེར་སོར་ཅིག་ཡིན་ད། ང་རས་དེ་འདྲ་དྲན་གྱི་ཡོད་རེད། བསམ་བློ་དེ་འདྲ་གཏོང་གི་ཡོད་རེད། སྐུ་ཞབས་ཕིང་འདུག་ད་དེ་འཇམ་སུ་ད་ཁྱད་མི་འདུག་སྟེ། ཡིན་ནའི་ད་ག་ཞོར་ལ་ཅིག་ཞུས་བཞག་ནས། ང་དེ་བ་ད་ཅིག་ལྷ་ཕན་མཁན་འདྲ་ཡོད་རེད་བ། དེ་འདྲ་ཡིན་ནི། མི་བོད་ཀྱི་མི་སྲིད་པ་ཆགས་པའི་ལྷ། ཨ་ནི་རྗེ་ཡི་མགུར་ལྷ་13། དེ་འདྲས་ཀྱི་གྲས་ཀྱི་ད་ཅིག་གི་རྨ་བྱའི་སྤོམ་ར་ཟེར་སོ་རོ། གཉན་ཆེན་ཐང་ལྷ་ཟེར་སོ་རོ། དེ་འདྲས་ལྷ་འདྲས་དེ་བ་ཕན་མཁན་ཡོད་རེད། ངས་རྫོང་རྫོང་དེ་ཐུག་བྱས། ད་ཁོང་ཚོ་བོད་ཀྱི་ས་སྐྱེས་རྡོ་སྐྱེས་ཀྱི་ལྷ་རེད། ད་བོད་ཀྱི་དོན་དག་ལ་ང་ཚོ་ཚང་མ་ལོ་ལྷ་མི་ཟུང་འབྲེལ་གྱི་ཐོག་ནས་ཁུར་མཉམ་ལེན་བྱེད་དགོས་རེད་ད་ཟེར་ནས་དེ་འདྲ་བཤད་བསྡད་ཀྱི་ཡོད། ཡང་སྐབས་གཅིག་དེ་འདྲ་བཤད་མཁན་བྱུང་། དེ་ཆོས་རྗེ་འདི་ཁོ་གཉིད་ལམ་ལ་ཡ། ཨ་ནི་ལོ་མང་པོའི་རིང་ལ་མི་ལྕགས་ཀྱི་ཞྭ་མོ་གོན་བསྡད་མཁན་གཅིག་གིས་ཡང་ཡང་གཉིད་ལམ་བཏང་གི་ས། ཨ་ནི་ཁོས་ཨ་ནི་རྒྱལ་བ་རིན་པོ་ཆེ་ང་བཟོ་ལྟ་བཟོ་དགོས་ཡོད་ཟེར། ཨ་ནི་དེ་འདྲ་ཟེར་གྱི་འདུག་ས། བར་སྐབས་གཅིག་ནས་ལྕགས་ཀྱི་ཞྭ་མོ་གོན་བསྡད་མཁན་དེ་ཡོང་བྱས། ད་ང་རྒྱལ་བ་རིན་པོ་ཆེ་གྲོགས་པོ་ཆགས་སོང་ཟེར་ཟེར་གྱི་འདུག་ས། ང་བསམ་བློ་འཁོར་སོང་། འོ་ད་དངོས་གནས་བདག་གཞན་མཉམ་བརྗེའི་བསམ་བློ་སྲིད་པ་གསུམ་གཉེན་ལ་ལྟ་ཡག་ཞིག་མ་གཏོགས། འོ་ད་ལྷ་དང་ལྷ་མིན་ལ་སོགས་དགའ་བར་གྱིས་ཟེར་དེ་ངས་ཁ་ཞེ་གཉིས་མེད་ཀྱི་བསམ་བློ་གཏོང་གི་ཡོད་རེད། དེ་འདྲས་ཀྱི་ནུས་པ་ཅིག་ཐོན་གྱི་ཡོད་ས་རེད་བསམ་བྱུང་། ད་ཅིག་ལྷ་ཀླུ་གཞི་བདག་ཚང་མ་ལོག་ཅིག་ཁྱོད་རང་གནོད་པ་བྱེད་མཁན་ཡིན་ཟེར་ནས། ངས་དེར་སྐྱེས་ས་རྗེས་གནང་དང་དབང་དེ་བྱེད་པའི་ཁ་ཐུག་ལ་ཡ་བགེགས་གཏོར་སྟོན་གྱིན་སྡོད་ཀྱི་མི་འདུག་བགེགས་ཀྱི་ཡིན་ཟེར་ནས་ཅིག་ཡུངས་དཀར་གཏོར། ཡུངས་དཀར་དངོས་སུ་ནི་མཆོད་གཡོག་གི་རྒྱབ་ལ་ཡ་ཤུགས་ཡོད་རེད་མ་གཏོགས། དོན་ངོ་མ་ག་བ་ཡིན་མིན་ནི་ཅང་ཤེས་ཀྱི་ཟེར་མི་འདུག་རེད་པ། དེ་ཞེ་དྲག་ཞེ་དྲག་ཆོས་སྐད་མི་འདུག་པ། དེ་ལས་བྱང་ཆུབ་ཀྱི་སེམས་སྒོམ། གདོན་བགེགས་ཡོད་ནས་མགྲོན་ཡིན། བྱས་ནས་ཨེ་ནི་ག་ས་བྱང་ཆུབ་མཆོག་གི་སེམས་ནི་བསྐྱེད་བགྱིས་ནས། སེམས་ཅན་ཐམས་ཅད་བདག་གི་མགྲོན་དུ་གཉེར་ཟེར་ཏེ་ཁ་ཞེ་གཉིས་མེད་བསམ་བློ་བཏང་གི་ཡོད། ཡག་པོ་འདུག་བ། ཨེ་ནི་ངས་བསམ་བློ་བཏང་ཡ་ད་ཅིག་གི་སྒྲུབ་ཡག་གི་དེ་གི་མི་ལ་ཕན་གྱི་ཡོད་རེད། གཞན་ལ་ཕན་གྱི་ཡོད་རེད། གདོན་བགེགས་ཁོ་རང་ཚོ་ལ་ཕན་གྱི་ཡོད་རེད། ཁོ་རང་ཚོ་ལ་ཕན་པ་སྒྲུབ་མཁན་བྱུང་ན་ཡག་ག་རེད་མ་གཏོགས་མི་འདུག་བ། གདོན་བགེགས་འདི་ཡི་འདི། སྡུག་བསྔལ་མི་འདོད་པ་དང་བདེ་བ་འདོད་པ་གཅིག་པ་རེད། ཨ་ནི་ཁོ་ཚོ་གཅིག་རྒྱུ་མཚན་རུ་ཕྲན་བུ་གཅིག་གིས་ཉོན་མོངས་པའི་གཞན་དབང་དུ་སོང་ནས་བྱ་སྤྱོད་གཅིག་གིས་མི་ལེགས་པ་དེ་འདྲ་བྱས་འདོད་པ་དེ་རྒྱུ་མཚན་དུ་བྱས་ཏེ་གཅིག་སྤྲད་ནས། འདི་གདོན་རེད། འདི་བགེགས་རེད་ཟེར་ནས་ཞིབ་ཞིབ་བཤད་ཀྱི་བསྡད་མི་འདུག་བ། དེ་ལས་གཉེན་དུ་བལྟས་བཞག་ན། རེད་ད། བདག་གིས་དེ་རིང་སྐྱོབ་པ་ཐམས་ཅད་ཀྱི། སྤྱན་སྔར་འགྲོ་བ་བདེ་གཤེགས་ཉིད་དང་ནི། བར་དུ་བདེ་ལ་མགྲོན་དུ་བོས་ཟིན་གྱིས། ལྷ་དང་ལྷ་མིན་ལ་སོགས་དགའ་བར་གྱིས་ལབ་དུས། ཁྱད་མཚར་ཞིག་འདུག་བ་སེམས་ལ་ཡ། དངོས་གནས་དྲང་གནས་ཀྱི། དེ་འདྲ་ཡིན་དུས་ཨེ་ནི། འདི་དེ་ག་ས། སྲིད་ལམ་འཁྱམས་ཤིང་དུབ་པ་ཡི། འགྲོ་བའི་ངལ་གསོའི་ལྗོན་ཤིང་ཡིན་ཟེར་ཏེ། ལས་དང་ཉོན་མོངས་པའི་གཞན་དབང་ལ་ཕྱིན་ནས་ད་ཉེ་བར་ལེན་པའི་ཕུང་པོ་བླངས་བྱས། སྡུག་བསྔལ་གྱིས་མནར་ནས་བསྡད་ཡོད་རེད་དེ། ཡིན་ནའི་སེམས་ལ་ཡ་དངོས་གནས་གཅིག་གི་དགྲ་བཅོམ་པ་བྱ་བ་བྱེད་པ་ནང་བཞིན་གྱི་སེམས་ལ་ཡ་ཚོར་སྣང་ཅིག་ཡོང་གི་འདུག་བ། རེད་བ། སྲིད་ལམ་འཁྱམས་ཤིང་དུབ་པ་ཡི། འགྲོ་བའི་ངལ་གསོའི་ལྗོན་ཤིང་ཡིན། རེད་དང་། སྡུག་བསྔལ་ལ་སྐྱབས་ལོག་བརྒྱབ་ནས་མ་བསྡད་པ་བྱས། སྡུག་བསྔལ་གཏོང་ལེན་བྱས། དེ་འདྲ་གི་ཐོག་ནས་བསམ་བློ་བཏང་ནས་ཡོང་ན། རེད་དང་། ཨེ་ནི་རྐྱེན་ངན་བྱང་ཆུབ་ལམ་དུ་བསྒྱུར་ཟེར་ན་གསུང་ཡ་དེ་རེད། འོ་དེ་འདྲ་ཡིན་དུས། འོ་དེ་འདྲ་རེད།